Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ནས་ཉི་མ་བཞིའི་རིང་ལ་དབུ་མ་རྩ་བའི་འགྲེལ་པ་བུདྡྷ་པཱ་ལི་ཏའི་བཀའ་ཁྲིད་འཕྲོ་སྐྱོང་འདི་དབུ་འཛུགས་གནང་བའི་གནས་ཚུལ་དང་། ཡང་དེའི་སྔོན་དུ་ཀ་རྡོར་སྒང་གསུམ་དང་ར་ཝང་ལ་བཅས་སུ་གནས་སྡོད་བོད་མི་གཙོས་པའི་ཚོགས་པ་སྐྱིད་སྡུག་ཁག་ཅིག་གིས་བརྟན་བཞུགས་བསྟར་འབུལ་ཞུས་པའི་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་གྲངས་100ལྷག་འཚོ་བཞུགས་གནང་ཐུགས་སྨོན་གནང་རྒྱུའི་ཞལ་བཞེས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་བཞུགས་སྒར་གཙོས་པའི་བོད་མི་གནས་ཡུལ་ས་ཁུལ་ཁག་ཏུ་བོད་མིའི་དམངས་གཙོའི་དུས་ཆེན་ཐེངས་58པ་དེ་སྲུང་བརྩི་ཞུས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨེ་ཤི་ཡའི་ཡུལ་ཁག་གི་དད་ལྡན་མི་མང་གི་གསོལ་འདེབས་ལྟར། ཁ་སང་ཕྱི་ཚེས་4ནས་ཉིན་གྲངས་བཞིའི་རིང་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་དབུ་མ་རྩ་བའི་འགྲེལ་པ་བུདྡྷ་པཱ་ལི་ཏའི་བཀའ་ཁྲིད་འཕྲོ་སྐྱོང་འདི་དབུ་འཛུགས་གནང་ཡོད་པ་དེ། སྤྱིར་བཏང་འཛམ་གླིང་ནང་ལ་ཆོས་བརྒྱུད་ཆེ་ཁག་ཚང་མས་བྱམས་བརྩེའི་ལྟ་གྲུབ་ཀྱི་བསླབ་བྱ་གཅིག་མཚུངས་གནང་གི་ཡོད་པ་དེ་རྩ་འཛིན་བྱས་ཏེ། ནང་སེམས་རྒྱུད་ཀྱི་ཞི་བདེ་བ་བསྐྲུན་ཐབས་དང་། ད་ག་ནང་བཞིན་ཆོས་ལུགས་མཐུན་འབྲེལ་གོང་མཐོར་གཏོང་ཐབས་བྱེད་དགོས་པའི་བཀའ་སློབ་གནང་བའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། ཁ་སང་ཕྱི་ཟླ་9པའི་ཚེས་4ཉིན་མོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་གི་ནང་པ་དད་ལྡན་པ་རྣམས་གཙོ་བོར་གྱུར་པའི་ཕྱི་ནང་གི་སྐལ་ལྡན་ཆོས་ཞུ་བ་ཚོ་ལ་ཉི་མ་བཞིའི་གསུང་ཆོས་ཀྱི་མཛད་འཕྲིན་ཞིག་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ཀོ་རི་ཡ་དང་ཨིན་ཌོ་ནེ་ཤི་ཡ། ཐའི་ལེན་དང་ཝེ་ཏི་ནམ། མ་ལེ་ཤི་ཡ་དང་འབར་མ་སོགས་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་གི་ནང་པ་དད་ལྡན་པ་རྣམས་ཀྱིས་གསོལ་འདེབས་ལྟར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་ཞུ་བ་ཚོ་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་བུདྡྷ་པཱ་ལི་ཏ་བཀའ་ཁྲིད་ཀྱི་སྔ་ལོའི་འཕྲོ་སྐྱོང་དེ་གནང་ཡོད་པ་རེད། ཐོག་མར་ཐའི་ལེན་ཡུལ་གྱི་བཙུན་མ་རྣམས་ཀྱིས་ཞལ་འདོན་གསུང་འདོན་གནང་བའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་ཀྱི་སྔོན་འགྲོའི་བཀའ་སློབ་ཀྱི་ནང་ལ། འཛམ་གླིང་འདིའི་ནང་ལ་བདེ་སྡུག་མཉམ་མྱོང་བྱེད་མཁན་སྐྱེ་འགྲོ་ཚང་མར་མཐར་ཐུག་གི་བདེ་བ་དེ་ནི་ནང་སེམས་ཀྱི་ཞི་བདེར་ཐུག་ཡོད་ཅེས་བཀའ་གནང་ཡོད་པ་རེད། ཅེས་ག་ད་ང་ཚོ་མི་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཨེ་ནི། ད་དངོས་ཡོད་གནས་ཚུལ་ལ་ཡ་སྡུག་བསྔལ་མང་པོ་ཅིག་ང་རང་ཚོ་མིས་བཟོ་གི་འདུག་བ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་ཤིག་ཡིན་པ་དེས་འཆམ་མཐུན་བདེ་སྐྱིད་ཡོང་རྒྱུར་བྱམས་བརྩེ་དགོས་པ་གལ་ཆེན་པོ་ཡིན་ཞེས་དང་། བྱམས་བརྩེ་ཉམས་ལེན་གྱི་བརྒྱུད་ནས་འཛམ་གླིང་གི་ཞི་བདེ་བསྐྲུན་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། དེ་འདྲ་ཡིན་དུས་ལྷན་སྐྱེས་བྱམས་བརྩེའི་རང་བཞིན་ཡིན་པ། ཨེ་ནི་སྤྱི་ཚོགས་ཀྱི་གནས་སྟངས་ཁོ་ར་བྱམས་བརྩེ་ལྡན་པ་ཞིག་བྱུང་ན་ཨེ་ནི་དངོས་གནས་བདེ་སྐྱིད་ཡོང་ཡ་ཞིག་ཡིན་དུས་ཙང་ནས་བྱམས་བརྩེ་སྤེལ་ཡ་དེ་ངའི་ལས་འགན་རུ་གཙོ་བོ་བྱེད་བསྡད་ཀྱི་ཡོད། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་འདིར་འཛོམས་པའི་ཆོས་ཞུ་བ་ཚང་མས་སོ་སོའི་ཡུལ་ལུང་གི་ནང་ལ་ཆོས་ལུགས་མཐུན་འབྲེལ་གོང་འཕེལ་གཏོང་རྒྱུ་གལ་ཆེན་པོ་ཡིན་པའི་བཀའ་གནང་སྟེ། འཛམ་གླིང་འདིའི་ནང་ལ་ཆོས་ལུགས་ཚང་མས་ལྟ་གྲུབ་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་བསླབ་བྱ་གཅིག་མཚུངས་ཡོད་པ་འདིས་འགྲོ་བ་མི་ལ་དགོས་མཁོ་ཡོད་པ་ཞིག་ཡིན་པར་བརྟེན། ཆོས་འདིས་རང་དང་གཞན་གྱི་བར་ལ་དབྱེ་འབྱེད་འཁོན་འཛིན་བྱས་པ་ཡིན་ན་ཆོས་འདི་ཉོན་མོངས་པའི་ལག་ཆར་འགྱུར་ཉེན་ཡོད་ཅེས་བཀའ་གནང་ཡོད་པ་རེད། མི་དང་འབྲེལ་བ་ཡོད་པའི་ཆོས་བརྒྱུད་ཅིག་ཚང་མ་ལོག་གིས་བྱམས་བརྩེ་བཤད་ཡོང་གི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ཆོས་ལུགས་འདི་ཚང་མ་ལོག་གིས་བྱམས་བརྩེའི་བསླབ་བྱ་གཙོ་བོར་བཏོན་བྱས་བཤད་བསྡད་ཀྱི་ཡོད་རེད་ལ། དེས་གྲུབ་འབྲས་ག་ལ་གང་འཚམ་ཐོན་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བཀའ་ཁྲིད་གནང་རྒྱུའི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་བུདྡྷ་པཱ་ལི་ཏའི་བཀའ་ཁྲིད་སྔ་ལོའི་འཕྲོ་སྐྱོང་དེ་གནང་སྟེ། མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་བ་དང་དེ་ནས་སློབ་དཔོན་སངས་རྒྱས་བསྐྱངས་གཙོས་པའི་རྒྱ་གར་གྱི་པཎ་གྲུབ་17རྣམས་ནི་བོད་གཙོ་བོར་གྱུར་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཚོ་ལ་ཧ་ཅང་བཀའ་དྲིན་ཆེན་པོ་ཡིན་ཅེས་བཀའ་གནང་ནས། ཉི་མ་བཞིའི་ཆོས་འབྲེལ་འདི་དབུ་འཛུགས་གནང་ཡོད་པ་རེད། བུདྡྷ་པཱ་ལི་ཏ་དེའི་ཡང་ད་ཚིག་འགྲེལ་སྐྱོན་ས་དེ་རྩ་བའི་གཞུང་དེ་སློབ་དཔོན་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཟེར་དེ་ཆགས་བསྡད་ཡོད་རེད། ད་རེས་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་གི་ནང་པ་གཙོ་བོར་གྱུར་པའི་རྒྱལ་ཁབ་མི་འདྲ་བ་70ཙམ་ནས་ཆོས་ཞུ་བ་5000ལྷག་ཙམ་ཞིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་འདི་གནང་བཞིན་པ་དང་། ད་རེས་ཀྱི་སྐབས་འདིར་ཀོ་རི་ཡའི་ནང་པ་མང་པོ་ཞིག་ཕེབས་ཡོད་པའི་ཁོངས་ནས་ལྷོ་ཀོ་རི་ཡའི་དགོན་པ་ཞིག་གི་མཁན་པོ་ཇི་ནོག་གིས་ཁོང་རང་གསུང་ཆོས་སུ་བཅར་དགོས་དོན་གསུངས་གསལ། 아마 본문은 전 인류의 가장 ༸གོང་ས་མཆོག་གིས་དུས་རྟག་ཏུ་དཔལ་ནཱ་ལེནྡྲའི་མཁས་པ་ཚོས་བརྩམས་པའི་ཕྱག་དཔེ་རྣམས་བཀའ་ཁྲིད་གོ་བདེ་བོ་གནང་གི་ཡོད་ཙང་དེ་ཡིས་ཚང་མ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་ངས་ཆོས་ཞུ་བ་ཚང་མའི་ཚབ་བྱས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གསལ་ཐང་བཞུགས་པའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ཡང་ཐའི་ལེན་ཡུལ་གྱི་སྒྱུ་རྩལ་བ་སྐད་གྲགས་ཅན་ཝུ་ཌི་གིས་གསུངས་དོན། I think his teachings has really liberated the way that I live my life. ༸གོང་ས་མཆོག་གི་བཀའ་སློབ་ཀྱིས་ངས་མི་ཚེའི་ནང་ལ་འགྱུར་ལྡོག་ཆེན་པོ་དང་ཐག་གཅོད་གལ་ཆེན་རིགས་བྱེད་རྒྱུར་ཕན་ཐོགས་ཆེན་པོ་བྱུང་། This is my first time on this holy adventure or experience. ཡང་སིང་ག་པོར་ནས་ཡོང་བའི་ཨན་ཌི་ཡིས་ཁོང་རང་༸གོང་ས་མཆོག་མཇལ་བའི་རྨི་ལམ་ཞིག་བྱུང་བ་དེ་ད་རེས་དངོས་སུ་འགྲུབ་སོང་བ་དང་ནང་ཆོས་གསན་རྒྱུའི་གོ་སྐབས་བཟང་པོ་བྱུང་ཞེས་གསུངས་ཡོད་པ་རེད། This is my first time come here because I want to study. དེ་བཞིན་ཝེ་ཏི་ནམ་ནས་ཡོང་པའི་བུ་མོ་ཀིམ་ཡིས་ཁོང་རང་ནང་ཆོས་སློབ་གཉེར་བྱ་འདོད་ཡོད་པ་དང་། ད་རེས་ཁོང་རང་གི་ནང་མི་དང་མཉམ་དུ་འདིར་གསུང་ཆོས་ཞུ་རྒྱུའི་སྐལ་བ་བཟང་པོ་བྱུང་ཞེས་གསུངས་ཡོད་པ་རེད། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐྱེ་འགྲོ་སྤྱི་དང་བྱེ་བྲག་ཏུ་བོད་འབངས་ཡོངས་ཀྱི་མགོན་སྐྱབས་དམ་པར་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་སུ། བོད་དབུས་གཙང་དང་མདོ་སྨད་ཆོལ་ཁ་དང་ད་ག་ནང་བཞིན་རྡ་སར་རྟེན་གཞི་བྱས་པའི་ཆུ་བཞི་སྒང་དྲུག་ཚོགས་པ་དང་། ཀ་རྡོར་སྒང་གསུམ་དང་ར་ཝང་ཐང་བཅས་སུ་ཚོགས་པ་སྐྱིད་སྡུག་ཁག་གིས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་གྲངས་100་ལྷག་འཚོ་བཞུགས་ཐུགས་སྨོན་མཛད་རྒྱུ་ཡིན་པའི་བཀའ་བཟང་ཕེབས་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་གཟིགས་རོགས་གནང་། དེ་ཡང་ཕྱི་ཟླ་9་པའི་ཚེས་3་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར། བོད་འབངས་སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས་དམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་སུ། བོད་མིའི་ཚོགས་པ་སྐྱིད་སྡུག་ཁག་ཅིག་གིས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། ད་རེས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འདི་གོ་སྒྲིག་དང་སྦྱིན་བདག་ནི། བོད་དབུས་གཙང་ཆོལ་ཁ་དང་མདོ་སྨད་ཆོལ་ཁ། རྡ་སའི་ནང་ལ་རྟེན་གཞི་བྱས་པའི་ཆུ་བཞི་སྒང་དྲུག་དང་། ཀ་རྡོར་སྒང་གསུམ་ཞེས་ཀ་ལོན་སྦུག་དང་རྡོ་རྗེ་གླིང་། འབྲས་ལྗོངས་ར་ཝང་ལ་བཅས་སུ་གནས་སྡོད་བོད་མིའི་ཚོགས་པ་སྐྱིད་སྡུག་ཁག་གིས་ཡུན་རིང་ནས་གསོལ་འདེབས་ཞུས་པ་ལྟར་གནང་བ་ཞིག་ཡིན་པ་རེད། དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་གཟིམ་ཆུང་ནས་གདན་ཞུ་གནང་བའི་སྐབས་ལ་ཕེབས་ལམ་གཡས་གཡོན་དུ་སེར་སྐྱ་མི་མང་ཡོངས་ཀྱིས་སྤོས་སྣེ་མཇལ་དར་གྱིས་ཕེབས་བསུ་ཞུས་པ་དང་། བཞུགས་ཁྲི་རིན་པོ་ཆེར་ཞབས་སོར་འཁོད་མཚམས་སུ་བརྟན་བཞུགས་ཀྱི་དབུ་བཞུགས་རྣམ་གྲྭ་མཁན་རིན་པོ་ཆེ་མཆོག་ནས་མཇལ་དར་རྐྱང་འབུལ་དང་། རིམ་བཞིན་བརྟན་བཞུགས་ཀྱི་སྦྱིན་བདག་འཐུས་མི་རྣམས་ཀྱིས་བཀྲ་ཤིས་རྫས་རྟགས་རིམ་པ་ཕུལ་བ་དང་། མཎྜལ་རྟེན་གསུམ་འདེགས་འབུལ་ཞུས་གནང་བའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་ཆོས་ཞུ་བ་ཚོ་ལ་བཀའ་སློབ་ཀྱི་ནང་ལ། ཁྱེད་རང་ཚོས་དམ་ཚིག་གོང་བུ་གཅིག་སྒྲིལ་གྱི་ཐོག་ནས་བརྟན་བཞུགས་ཕུལ་བ་དེར་ཐུགས་དགྱེས་མཉེས་ཆེན་པོ་བྱུང་ཞེས་གསུངས་པ་དང་། རྩ་བའི་དེ་རིང་ཚེ་སྒྲུབ་བསྐྱོན་པའི་རྩ་བརྒྱུད་བླ་མ་གོང་མ་དེ་དག་ད་ལྟ་དངོས་སུ་བཞུགས་ནས་བསྟན་འགྲོའི་དོན་མཛད་ཀྱི་མེད་ཀྱང་། བླ་མ་གོང་མ་རྣམས་ཀྱི་ཐུགས་བསྐྱེད་སྨོན་ལམ་གྱི་བྱིན་མཐུ་བརྒྱུད་ནས། མགོན་པོ་མཆོག་གང་ཉིད་ནི་རྩ་བརྒྱུད་བླ་མ་གོང་མ་དེ་དག་གི་མི་ཡི་མི་ཚབ་དང་གསུང་གི་གསུང་ཚབ་ངོས་རང་ཆགས་ཡོད་པའི་ཐོག་ནས་བསྟན་འགྲོའི་ཕན་བདེའི་སླད་ལ་མཛད་པ་སྐྱོང་བཞིན་ཡོད་ཅེས་བཀའ་གནང་ཡོད་པ་རེད། ད་རེས་ཁ་སང་ད་དུས་ཚོད་དེ་ཞིག་དེ་འདྲ་ནས་བས་ད་སྟོན་པ་འཁོར་དང་བཅས་པས་ད་ག་ད་བོད་ཀྱི་ལེགས་པར་བཤད་པ་རྨད་དུ་བྱུང་བ་དེ་འདྲ་དེ། ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡང་ཅིག་གི་ངོ་སྤྲོད་རུ་བྱས་བྱས་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་ལུང་རྟོགས་ཀྱི་བསྟན་པ་ཅིག་གི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ། མདོར་ན་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས་ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། འོ་ད་གསུང་ཡ་དེ། ཅིག་ད། ཨ་ད་བར་དུ་གང་ཡོང་ཅི་ཡོང་བྱས་པ་ཡིན། ཁོ་ད་དུང་ཡིན་ནའི་ཅིག་ལོ་100་སྐོར་འཚོ་ཐུབ་ཡ་ཅིག་ད། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རིགས་པ་དང་ལྡན་པའི་ཐོག་ནས་སངས་རྒྱས་ཀྱི་ཆོས་བདེན་བཞིའི་རྣམ་གཞག་བཤད་རྒྱུ་ཡོད་པ་འདི་ནི་བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་གཅིག་པུ་དེ་ཡིན་ཞིང་། གཞན་སུ་ལ་ཡང་མེད་པ་དེ་ཡང་བོད་ཀྱི་སྐད་ཡིག་ནང་ལ་ཡོད་པ་འདི་རྩ་ཆེན་པོ་ཡིན་པ་དང་། བོད་ཀྱི་སྐད་ཡིག་ལ་དོ་སྣང་དང་དག་ཆས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། ད་ང་ལོ་83་ཐེབས་སེ་སླེབས་བསྡད་པའི་མི་ཞིག་རེད། ད་མི་མང་པོ་ཐུག་གི་ཡོད་རེད། ད་འདུག་ཅིག་ཉམས་མྱོང་ཕྱོགས་བསྡོམས་བྱེད་པའི་ཁ་ཐུག་ལ་ང་ཚོ་བོད་ལ་ཡོད་བསྡད་པ་ད་འདི་ད་སངས་རྒྱས་ཀྱི་བསྟན་པ་དཔེ་ཆ་ཚང་བ་ཅིག་དང་སྤུས་དག་པོ་ཅིག་ཡོད་བསྡད་པ་ཅིག་གསལ་པོ་ཞིག་རེད། ས་དེའི་འགྲེལ་བཤད་རྒྱག་ཡ་དེ་བོད་པའི་ཡི་གེ་འདི་བོད་པའི་སྐད་ཡིག་འདི་ཡག་ཤོས་རེད་འདུག། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་དེང་སང་འཛམ་གླིང་འདིར་ཚན་རིག་གི་བརྟག་དཔྱད་རྒྱུ་མཚན་གྱི་འགྲོ་སྟངས་དང་མཉམ་དུ་འགྲོ་ཐུབ་པ་ཞིག་ཡོད་པ་འདི་ཡིས་འཛམ་གླིང་སྤྱི་ཡོངས་ལ་ཞབས་འདེགས་སྒྲུབ་ཐུབ་རྒྱུ་ཡིན་པར་བརྟེན། མགོན་པོ་མཆོག་ནས་ཀྱང་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེའི་ཡུན་གནས་འཚོ་བཞུགས་གནང་རྒྱུར་ཐུགས་སྨོན་གནང་བཞིན་ཡོད་ཅེས་བཀའ་བཟང་ཕེབས་ཡོད་པ་རེད། དེ་དང་ཡིན་ཁྱེད་རང་ཚོ་དེ་ཀ་ཐོག་སྒང་གསུམ་གྱི་ཐོག་ནས་ཀྱང་འདུག་སེ་ད་བརྟན་བཞུགས་གནང་བྱས་འདུག་སེ་རེད། ད་ག་ནང་བཞིན་ང་རང་ཚོའི་བོད་ཀྱི་ད་ཅིག་ཆོལ་ཁ་སོ་སོ་ཁོངས་ཀྱི་ཁྱེད་རང་ཚོ་དེ་ཨ་ནི་བརྟན་བཞུགས་གནང་བྱས་འདུག་སེ་རེད། ཁྱེད་རང་ཚོ་དམ་ཚིག་ལྡན་པ་རེད། ཨ་ནི་ང་དེ་མེད། སྤྱིར་ད་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཚང་མ་ལོག་ལ་ཅིག་གི་ད་ཕན་ཐོགས་བྱེད་ཡ་ཅིག་གི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་ལབ་མཁན་ཅིག་ཡིན་དུས་ཙང་ནས་འགྲོ་བ་མཆིས་སོ་ཅོག་འགྲོ་བ་ཡིན་ནོ་ཅོག་ཚང་མ་ལོག་ལ་ཅིག་དངོས་དང་བརྒྱུད་པའི་སྒོ་ནས་ག་རེ་ཕན་ཐོགས་བྱེད་ཐུབ་པ་ཅིག་བྱེད་ཀྱི་རེད་པ། ཡང་སྒོས་ད་སོ་སོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་དེ་ད་བོད་གངས་ཅན་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་རེ་བ་བསྐྱེད་པ་ནང་བཞིན་ངའི་ངོས་ནས་ཡིན་ནའི་ཅིག་ལོ་100་སྐོར་བོད་ཀྱི་བསྡད་ཐུབ་ཡ་ཅིག་ཕལ་ཆེར་ཡོང་ཐུབ་ཡ་རེད། དེ་ང་རང་སྨོན་ལམ་རྒྱག་གི་ཡིན། ཤེས་སོང་ཨ། ཨ་ནི། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་འདིའི་ནང་ལ་དགའ་ལྡན་ཁྲི་ཐོག་104པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གིས་དབུས་པའི་གདན་ས་ཁག་གི་མཁན་ལས་ཟུར་དང་གྲྭ་བཙུན་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་བརྟན་བཞུགས་ཀྱི་སྦྱིན་བདག་ལས་བྱེད་འཐུས་མི་དང་ས་གནས་སེར་སྐྱ་མི་མང་སྟོང་ཕྲག་བརྒལ་བ་ཞིག་ཕེབས་ཞུགས་གནང་ཡོད་པ་རེད། དེ་དག་གི་ནང་ནས་འབྲས་ལྗོངས་ནས་ཡིན་པ་ཨ་ཅག་དབང་ལྡན་ལགས་ཀྱིས་ད་རེས་བརྟན་བཞུགས་མཛད་སྒོའི་ནང་ལ་ཞུགས་ཐུབ་པ་ནས་སྐལ་བ་བཟང་པོ་བྱུང་ཞེས་གསུངས་ཡོད་པ་རེད། རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་འདུག་སེ་བྱས་ནས་བརྟན་བཞུགས་སྤེལ་ཡ་གོ་སྐབས་རག་ནས་དཔེ་མི་སྲིད་དགའ་པོ་བྱུང་ལ། དེ་འདྲའི་གོ་སྐབས་དེ་འདྲའི་རག་དུས་ག་ནས་ཨ་ནི་དཔེ་མི་སྲིད་སེམས་པ་ལ་དགའ་ཚོར་བྱུང་། ང་ཚོ་ཁ་འདོན་ཡིན་ཙང་དེ་འདྲའི་གོ་སྐབས་རྩ་ནས་རག་མ་མྱོང་ལ། ཡང་བལ་ཡུལ་ནས་ཡིན་པ་སྐུ་ཞབས་ཚེ་རིང་བཀྲ་ཤིས་ལགས་ཀྱིས་གསུངས་དོན། ད་ངའི་སེམས་ནང་ནས་ད་མྱུར་བ་མྱུར་དུ་སྐྱབས་མགོན་རིན་པོ་ཆེ་འདི་འདྲའི་གི་སུ་སྐལ་བ་བཟང་བོ་ཅིག་བོད་ནང་ལྡན་ཡག་གི་སྨོན་ལམ་དང་སྨོན་འདུན། ཡང་ན་ཅིག་བོད་ནང་ནས་ཡོད་ནོ་བོད་རྒྱ་ཆེའི་མི་མང་མང་ཚོགས་ཁོ་ཚོས་ར་ཉི་མ་ཉིན་ཚིགས་གཅིག་གི་འདི་འདྲའི་གི་གོ་སྐབས་ཅིག་རག་རྒྱུ་གི་སྨོན་ལམ་ཡོད། བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བོད་མི་གནས་ཡུལ་ས་ཁུལ་ཁག་ཏུ་བོད་མིའི་དམངས་གཙོའི་དུས་ཆེན་ཐེངས་58པ་དེ་སྲུང་བརྩི་ཞུས་ཡོད་པ་དང་། བཞུགས་སྒར་དུ་དུས་ཆེན་གྱི་གཞུང་འབྲེལ་མཛད་སྒོ་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཆོག་དང་ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་རྒྱ་གར་གྱི་གྲོས་ཚོགས་འཐུས་མི་བཅས་ཀྱིས་གསུང་བཤད་གནང་བ་སོགས་ཀྱི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་9པའི་ཚེས་2གཟའ་ཉི་མའི་ཉིན་རྒྱ་གར་རྡ་རམ་ས་ལར་བོད་མིའི་མང་གཙོའི་དུས་ཆེན་ཐེངས་58པ་གཞུང་འབྲེལ་ཐོག་སྲུང་བརྩི་ཞུས་འདུག། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཛད་སྒོ་འགོ་བཙུགས་པའི་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། སྐུ་མགྲོན་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཀན་ཝར་བྷ་ར་ཏེན་དྲ་སིང་དང་བཀའ་བློན་རྣམ་པ་ཕེབས་པའི་བོད་ཀྱི་ཟློས་གར་ཚོགས་པས་རོལ་མོའི་སྒོ་ནས་ཕེབས་བསུ་ཞུས་ཤིང་། མཛད་སྒོའི་སྟེང་སྲིད་སྐྱོང་མཆོག་གིས་མང་གཙོའི་དུས་ཆེན་གྱི་གསུང་བཤད་ནང་། བོད་དུ་ཆོས་ཕྱོགས་ཀྱི་དུས་ཆེན་སྲུང་བརྩི་ཞུ་རྒྱུར་ཚོད་འཛིན་དང་དགོན་པར་ཆོས་ཞུགས་བྱེད་རྒྱུར་ཚོད་འཛིན་བྱས་པ་སོགས་འབད་བརྩོན་ལ་བཀོད་དེ་དམ་དྲག་དང་ཚོད་འཛིན་བྱེད་མུས་ཡིན་པ་དེ་ནི་རྒྱ་ནག་གི་རྩ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་ཅེས་གསུངས་འདུག། བཀོད་ཁྱབ་དེ་བཏང་ཡོང་གི་རེད། སློབ་གྲྭའི་སློབ་ཕྲུག་ཚོ་དབྱར་ཁ་གུང་སེང་སྐབས་ལ། གུང་སེང་ག་འདྲ་ཞིག་ཡིན་པའི་སྐབས་ལ་ཡིན་ནའི་ཡང་ཆོས་ཕྱོགས་ཐོག་ནས་དགོན་སྡེ་ཁག་འགྲོ་ཡ་འདི་ག་ཆོག་གི་མ་རེད་ཞེས་བྱས་བཀོད་ཁྱབ་བཏང་བྱས་བོད་ནང་ལ་ཆོས་དད་རང་དབང་ཐོག་ནས་དམ་དྲག་ཤུགས་ཆེ་གནང་དང་གནང་མུས་རེད། འདི་གའི་ཆ་ཚང་དམ་དྲག་གནང་བ་འདི་གས་རྒྱ་ནག་གི་རྩ་ཁྲིམས་དང་འགལ་བ། རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་སྒྲིག་གཞི་དང་འགལ་བ། ཁྲིམས་དང་འགལ་བ་ཆགས་ཡོང་གི་རེད། རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་འགལ་འགྲོ་གི་རེད། མ་ཚད་1980ཐམ་པའི་ལོ་ལ་ཡིག་ཆ་31ཟེར་བའི་ནང་ལ་ཡིན་པ་ཡིན་ནའི་ག་རེ་བཀོད་ཡོད་རེད་ཟེར་ན། བོད་ཀྱི་གནས་སྟངས་མ་འདྲ་ཡིན་ཙང་ཨ་ནི་རྒྱ་ནག་དབུས་གཞུང་ཐོག་ནས་སྲིད་ཇུས་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ས་གནས་ཀྱི་གནས་བབ་གཞི་བཞག་པའི་ཐོག་ནས་བསྟུན་པའི་ཐོག་ནས་འགྲོ་དགོས་རེད་མ་གཏོགས་ཨ་ནི་དམ་དྲག་དང་དབང་ཡོད་བྱེད་རྒྱུ་ཡོད་མ་རེད་ཞེས་གསུངས་ཡོད་རེད། གཞན་ཡང་སྲིད་སྐྱོང་མཆོག་གིས་ཕྱི་ལོ་1960ལོར་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་མཆོག་གི་སྐུ་མདུན་ནས་བོད་མི་ཚོས་མནའ་གན་མཐུ་མོ་ཆེ་བཞག་སྟེ་གཅིག་སྒྲིལ་བྱེད་རྒྱུའི་ཁས་ལེན་བྱས་པ་བཞིན་མཐུན་ལམ་བྱེད་དགོས་པའི་འབོད་སྐུལ་ཞུས་འདུག། 1960ཐམ་པའི་སྤྱི་ཟླ་2པའི་ནང་ལ། ཆོལ་ཁ་གསུམ་ཆོས་བརྒྱུད་ཁག་ཚང་མས་འགོ་ཁྲིད་ཚང་མས་ཀྱི་འགོ་ཁྲིད་འཛོམས་བྱས་༸གོང་ས་མཆོག་ལ་དམ་བཅའ་ག་རེ་ཕུལ་ཡོད་ཟེར་ན། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན། རྡོག་རྩ་གཅིག་སྒྲིལ་འོག་གནས་ཀྱི་ཡིན་ཞེས་བྱས་གསུངས་ཡོད་རེད་དེ། ཡིན་ན་ཡང་ཉེ་བའི་ཆ་ནས་ང་ཚོ་སྤྱི་ཚོགས་ནང་ལ་ཨ་ནི་ཆོལ་ཁ་གི་འཐེན་འཁྱེར་དང་མཐུན་སྒྲིལ་ལ་དོ་ཕོག་འགྲོ་བའི་གི་རྣམ་པ་ཞིག་ཐོན་ཡོང་གི་ཡོད་རེད། ད་འདི་གའི་ཚང་མ་ང་ཚོ་གནང་རྒྱུ་མི་འདུག། མང་གཙོ་གནང་བཞག་ཡོད་རེད། གཏམ་བརྗོད་རང་དབང་གནང་བཞག་ཡོད་རེད། ཡིན་ན་གཏམ་བརྗོད་རང་དབང་དེ་བེད་སྤྱོད་ལོག་པ་བཏང་བྱས་སྤྱི་ཚོགས་ནང་ལ་བདེན་པ་མིན་པའི་དཀྲོག་གཏམ། གོང་ས་མཆོག་ལ་དད་བཀུར་བརྩི་བཀུར་མེད་པའི་བཀའ་མོལ། ཆོལ་ཁ་གསུམ་དང་ཆོས་བརྒྱུད་བཞི་ནང་ཁུལ་མཐུན་འབྲེལ་མ་ཡོང་བའི་བཀའ་མོལ་འདི་འདྲས་གནང་བསྡད་པ་ཡིན་པ་ཡིན་ན། ལོ་60སྔོན་ལ་དམ་བཅའ་བཞག་བཞག་པ་དེ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་ཟེར་དེ་ལ་ད་ལྟ་ཡིན་ན་ཡང་དོ་ཕོག་འགྲོ་གི་ཡོད་པ་གཅིག་རྣམ་པ་ཅིག་ཐོན་ཡོང་གི་འདུག། འདི་སོང་ཙང་ང་ཚོ་མི་མང་ཚང་མས་ཀྱི་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཆོལ་ཁ་གི་འཐེན་འཁྱེར་ཕར་སྤངས། མཐུན་འབྲེལ་གནང་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མང་གཙོའི་དུས་ཆེན་ནི་བོད་ཀྱི་ལོ་རྒྱུས་ཀྱི་ཉིན་མོ་གལ་ཆེན་ཡིན་པ་དང་། ཐོག་མའི་ལོ་རྒྱུས་སྙིང་བསྡུས་ཤིག་གསུངས་འདུག། དེ་རིང་གི་ཉིན་མོ་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་མིའི་མང་ཚོགས་ལ་དམངས་གཙོའི་ལམ་ལུགས་གསོལ་སྩལ་གནང་བར་བཀའ་དྲིན་རྗེས་དྲན་དང་། བོད་ཀྱི་ལོ་རྒྱུས་ནང་ཉིན་མོ་གལ་ཆེན་ཞིག་ཆགས་ཡོད། ༸གོང་ས་མཆོག་རྒྱ་གར་དུ་ཞབས་སོར་འཁོད་མ་ཐག་ཐུགས་བཞེད་དང་མཛད་འགན་ཆེ་བཞེས་ཀྱིས་རྒྱ་གར་ནང་བོད་ཕྱི་ནང་གཉིས་ཀྱི་ངོ་ཚབ་ཡོངས་སུ་མཚོན་པའི་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་གཏན་གྱི་གསར་འཛུགས་གནང་བ་དང་། རིམ་གྱིས་ཆབ་སྲིད་ཀྱི་ལམ་ལུགས་དེང་གི་དམངས་གཙོའི་ལམ་ལུགས་ལ་བསྒྱུར་གནང་མཛད་དེ། བོད་མིའི་མང་ཚོགས་ལ་ཡིད་ཆེས་བློས་མངགས་ཀྱི་དམངས་གཙོའི་གསོལ་རས་གནང་སྟེ། ཕྱི་ལོ་1960ཟླ་བ་9པའི་ཚེས་2ཉིན། ཆོས་ལུགས་དང་ཆོལ་ཁའི་བོད་མི་མང་སྤྱི་འཐུས་སྐབས་དང་པོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔར། བརྒྱ་ཤག་དམ་འབུལ་ཞུས་པ་ནས་བོད་མིའི་དམངས་གཙོའི་ལམ་ལུགས་འདི་ཐོག་མར་དབུ་བརྙེས་པ་ཞིག་ཡིན། མང་གཙོའི་དུས་ཆེན་གྱི་སྐུ་མགྲོན་གྲོས་ཚོགས་ཀྱི་འཐུས་མི་ཀན་ཝར་སིང་གི་ཕྱག་ནས་2018ལོའི་དགའ་ལྡན་ཕོ་བྲང་གི་གཟེངས་རྟགས་བཞེས་མཁན་སློབ་ཕྲུག་དགུ་བྱུང་བ་དང་། སྲིད་སྐྱོང་གི་གཟེངས་རྟགས་བཞེས་མཁན་སློབ་ཕྲུག་གསུམ་བྱུང་འདུག་མང་གཙོའི་དུས་ཆེན་ཉིན་བོད་ཀྱི་སྲོལ་རྒྱུན་གྱི་འཁྲབ་སྟོན་གཟིགས་འབུལ་ཞུས་འདུག་ལ། ཁག་ཅིག་འཁྲབ་སྟོན་གསར་པ་ཡིན་པ་མ་ཟད། ཕྲུ་གུ་ཆུང་བའི་འཁྲབ་སྟོན་ལ་ལྟད་མོ་བས་དགའ་ཤོས་བྱེད་ཀྱི་ཡོད་པའི་རྣམ་པ་ཐོན་གྱི་འདུག། ཡང་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀས་པ་ཀི་སི་ཐན་ལ་ལོ་རེའི་ཨ་སྒོར་ས་ཡ་མང་པོའི་རོགས་རམ་མཚམས་འཇོག་གནང་རྒྱུའི་གསལ་བསྒྲགས་གནང་བའི་རྗེས་སུ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡིས་དེ་རིང་པ་ཀི་སི་ཐན་དུ་གཟིགས་སྐོར་དུ་ཕེབས་ཏེ། ཡུལ་གཉིས་ཀྱི་དབར་ལ་ཕྱི་སྲིད་འབྲེལ་ལམ་སྔ་སོར་ཚུད་ཐབས་ཀྱི་ཐོག་ལ་གྲོས་མོལ་གནང་གི་ཡོད་པའི་སྐོར་ལ། འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཞུ་རིགས་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་ཨ་རིའི་སྤྱི་ཁྱབ་དམག་སྤྱི་ཇོ་སེཕ་ཌན་ཧྥོར་ལྷན་ལ་དེ་རིང་གཟའ་ལྷག་པར་པ་ཀི་སི་ཐན་ལ་འཚམས་འདྲི་གནང་ཡོད་པ་རེད། པ་ཀི་སི་ཐན་གྱི་སྲིད་བློན་གསར་པ་ཨིམ་རཱན་ཁཱན་དང་ཕྱི་སྲིད་བློན་ཆེན་གསར་པ་ཤཱ་མེཧ་མུད་ཁུ་རེ་ཤི་སོགས་པ་དབུ་ཁྲིད་ཁག་ལ་མཇལ་འཕྲད་གནང་སྟེ། ཨ་རི་དང་པ་ཀི་སི་ཐན་བར་གྱི་འབྲེལ་ལམ་ཁག་གི་སྐོར་དང་། འགལ་བ་ལྷག་པ་རྣམས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། པ་ཀི་སི་ཐན་དང་ཨ་རིའི་བར་ལ་འཇིགས་སྐུལ་རིང་ལུགས་ལ་འཐབ་དོན་སླད་དུ་རོགས་ཟླ་མཐུན་ཕྱོགས་ཀྱི་གཞུང་འབྲེལ་འབྲེལ་ལམ་ཡོད་ཀྱང་། འབྲེལ་ལམ་དེ་མགོ་རྙོག་ཅན་ཞིག་ཡོད་པ་རེད། པ་ཀི་སི་ཐན་གྱི་ས་འབྲེལ་ཁྱིམ་མཚེས་རྒྱལ་ཁབ་ཨབ་གྷ་ནི་སི་ཐན་གྱི་ནང་དུ་ཨ་རིས་རྒྱབ་སྐྱོར་གནང་པའི་ཨབ་གྷན་གཞུང་དེ་ལ་དྲག་པོའི་གྱེན་ལོག་བྱེད་མཁན་ཏཱ་ལི་བན་ཞེས་པ་དང་ཇ་མ་ཧ་ཀིན་ཞེས་པ་གཉིས་ལ། པ་ཀི་སི་ཐན་གྱིས་དངོས་གནས་དགོས་རྒྱུའི་ཚབ་ལ་པ་ཀི་སི་ཐན་གྱི་ས་ཐོག་ལ་འཚོ་བཅུག་གི་ཡོད་པ་ཞིག་ཨ་རིའི་གཞུང་ཞབས་ཀྱིས་པ་ཀི་སི་ཐན་ལ་ཡང་ཡང་ཉེས་འཛུགས་གནང་གི་ཡོད་པ་དང་། པ་ཀི་སི་ཐན་གྱིས་ངོས་ལེན་གྱི་མེད་པ་རེད། དྲག་འཐབ་ཚོགས་ཁག་དེ་ཚོར་འཐབ་དོན་སླད་པ་ཀི་སི་ཐན་གྱིས་ཨ་རིའི་ས་ནས་དངུལ་ལེན་གྱི་ཡོད་པ་རེད། གཟའ་འཁོར་འདིར་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཨ་རིས་པ་ཀི་སི་ཐན་ལ་གནང་སྲོལ་ཡོད་པའི་ཕྱོགས་སྒྲིལ་ལ་རྒྱབ་སྐྱོར་མ་དངུལ་ཞེས་པ་ཞིག་ནས་ཨ་སྒོར་ས་ཡ་300བཀག་ཡོད་པ་རེད། འོན་ཏེ་དངུལ་དེ་ནི་ཨ་རིའི་རོགས་རམ་མ་རེད། དངུལ་དེ་ནི་ཨབ་གྷ་ནི་སི་ཐན་ལ་གྱེན་ལོག་བྱེད་མཁན་དྲག་འཐབ་པ་ལ་པ་ཀི་སི་ཐན་གྱིས་འཐབ་པའི་འགྲོ་སོང་ཡིན་པས། ཨ་རིར་སློག་དགོས་ལུགས་ཤིག་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་གསར་པ་ཁུ་རེ་ཤི་གིས་རྩོད་པ་སྐྱོན་གྱི་ཡོད་པ་རེད། ये हकीकत के बरक्स है। སྲིད་འཛིན་ཁྲོམ་གྱིས་འགོ་སྟོད་ནས་པ་ཀི་སི་ཐན་ལ་ཨ་མི་རི་ཀས་འདས་པའི་ལོ་15འི་རིང་ལ་ཨ་སྒོར་ཁྱོན་ཐེར་འབུམ་33ཙམ་གྱི་རོགས་རམ་གནང་བ་ཁག་ལ་དྲིན་ལན་སློག་འཇལ་ནི་གཡོ་སྒྱུ་དང་མགོ་སྐོར་སྐྱག་རྫུན་ཤ་སྟག་ཡིན་པ་སྐྱོན་བརྗོད་གནང་ནས། ཨ་སྒོར་ཐེར་འབུམ་2ཙམ་འཕྲལ་སེལ་བཀག་རྒྱུའི་སྐོར་སྤྱི་ཟླ་དང་པོའི་ནང་གསུངས་ཡོད་པ་རེད། དེ་སྐབས་རྒྱ་ནག་གིས་པ་ཀི་སི་ཐན་ལ་རྒྱུད་གཅིག་ལམ་གཅིག་ལས་གྲྭ་སོགས་ཀྱི་སླད་དུ་ཨ་སྒོར་ཐེར་འབུམ་60སྤྲད་རྒྱུ་བྱས་པ་ཞིག་ཡོད་པ་མ་ཚད། ཟུང་འབྲེལ་དམག་སྦྱོང་སོགས་བྱེད་ཀྱི་ཡོད་པ་རེད། ཉིན་ཤས་ཀྱི་རྗེས་སུ་རྒྱ་མིའི་ཕྱི་སྲིད་བློན་ཆེན་ཝང་ཡི་གིས་པ་ཀི་སི་ཐན་ལ་འཚམས་འདྲི་འདུག། པ་ཀི་སི་ཐན་གྱི་སྲིད་བློན་གསར་པ་ལ་ཨིམ་རཱན་ཁཱན་འཁོད་ནས་ཟླ་བ་གཅིག་ཙམ་སོང་པའི་སྐབས་ཡིན་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཕམ་པེ་ཡིས་དེ་རིང་པ་ཀི་སི་ཐན་ལ་འཚམས་འདྲི་གནང་ཚར་བ་དང་རྒྱ་གར་ལ་ཐོན་ཕེབས་འདུག། རྒྱ་གར་ལ་ཨ་རིའི་སྤྱི་ཁྱབ་དམག་སྤྱི་ཌན་ཧྥོར་དང་ད་དུང་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཊིས་ལྷན་ལ་ཕེབས་ཀྱི་ཡོད་པ་མ་ཚད། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་རང་དབང་སྲུང་དོན་སོགས་ཀྱི་སླད་དུ་ཨ་རི་དང་རྒྱ་གར་བར་ལ་མཉམ་ལས་དང་ཕན་ཚུན་མཐུན་འགྱུར་ཟབ་ལ་གཏོང་དོན་སླད་རྒྱལ་ས་ལྡི་ལིར་མཇལ་འཕྲད་དང་གྲོས་མོལ་ཚོགས་འདུ་རིམ་པ་འདུག། ཡང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཐོག་མར་ཨ་མི་རི་ཀའི་སྲིད་འཛིན་གྱིས་སི་རི་ཡའི་སྲིད་འཛིན་ཨ་སཱད་ཀྱིས་ཡུལ་དེའི་ནང་ལ་གྱེན་ལོག་པའི་དཔུང་ཚོགས་ཀྱི་ཐོག་ལ་དྲག་རྒོལ་བྱེད་པའི་སྐབས་དེར། རྫས་སྦྱོར་མཚོན་ཆ་བེད་སྤྱོད་བྱས་ན་འགྲིག་མིན་གྱི་ཉེན་བརྡ་ཚ་ནན་བཏང་ཡོད་པ་རེད། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཀྱང་སི་རི་ཡའི་དམག་འཁྲུག་འདིའི་ནང་ལ་ཁ་གཏད་ཕྱོགས་གཉིས་ཀྱིས་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཚབས་ཆེ་ཞིག་འགོག་ཐབས་སུ་གྲོས་མོལ་བརྒྱུད་ནས་ཞི་བའི་ཐབས་ལམ་ཞིག་འཚོལ་ཐབས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་ན། སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སад་དང་ཁོང་གི་མཐུན་ཕྱོགས་ཨི་རན་དང་ར་ཤི་ཡ་ཡིས་རིང་མིན་གཟའ་འཁོར་རྗེས་མའི་ནང་ལ་གྱེན་ལོག་པའི་རྟེན་གཞི་གཙོ་བོ་ཞིང་ཆེན་ཨེ་ཏི་ལིབ་དེ་ཕྱིར་ལེན་བྱེད་རྒྱུར་དམག་གྲབས་རྒྱ་ཆེ་ཞིག་གྲ་སྒྲིག་བྱེད་བཞིན་ཡོད་པ་རེད། དེའི་བར་ན་རྒྱལ་ཚོགས་སུ་ཨ་མི་རི་ཀའི་གཞུང་ཚབ་པ་ལྕམ་ནི་ཀི་ཧ་ལི་ཡིས་སི་རི་ཡའི་སྲིད་འཛིན་ཨ་སад་དང་ཁོང་གི་མཐུན་ཕྱོགས་དཔུང་ཚོགས་ཀྱིས་སི་རི་ཡའི་ནང་ལ་བསྐྱར་དུ་རྫས་སྦྱོར་མཚོན་ཆའི་གཏོར་རྒོལ་ཞིག་བྱས་པ་ཡིན་ན། ཨ་མི་རི་ཀས་ངོས་ལེན་རྩ་བ་ནས་བྱེད་ཐབས་མེད་ཅེས་ཉེན་བརྡ་བཏང་ཡོད་པ་རེད། We're not gonna accept it. It's not okay. སི་རི་ཡའི་ནང་ལ་ལོ་ངོ་8ལྷག་ཙམ་སོང་བའི་ནང་འཁྲུག་དམག་འཐབ་འདིའི་ནང་ལ་ར་ཤི་ཡ་དང་ཨི་རན་གྱིས་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སад་ཀྱི་སྲིད་གཞུང་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་སི་རི་ཡའི་གྱེན་ལོག་པ་དང་སི་རི་ཡའི་གཞུང་གི་དབར་ལ་ཞི་འགྲིག་ཞིག་ཡོང་ཐབས་སུ་གྱེན་ལོག་པའི་དཔུང་སྡེར་རྒྱབ་གཉེར་དཔུང་རོགས་གནང་གི་ཡོད་པ་རེད། ཡང་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་དོན་བྱས་ན། དེ་རིང་ཕྱི་ཟླ་9པའི་ཚེས་5འི་ཉིན་མོ་དབྱིན་ཇི་གཞུང་གི་ཁྲིམས་གཏུག་པ་ཚོས། ཉེ་དུས་དབྱིན་ཡུལ་དུ་དེ་སྔ་ར་ཤི་ཡའི་གསང་ཉུལ་བ་བྱེད་མཁན་དབྱིན་ཡུལ་དུ་གནས་སྡོད་སར་གེ་སི་ཀྲི་པལ་དང་ཁོང་གི་བུ་མོ་ཡུ་ལི་ཡ་གཉིས་ལ་རྫས་དུག་སྤྲད་དེ་ལྐོག་གསོད་བྱེད་ཐབས་བྱེད་མཁན་ར་ཤི་ཡའི་མི་གཉིས་ངོ་ཐག་ཆོད་ནས། དབྱིན་ཇིའི་གསང་བའི་ལས་ཁུངས་ཀྱིས་ར་ཤི་ཡའི་མི་རིགས་ཨ་ལེག་ཟན་ཌར་ཕེ་ཐྲོབ་དང་རུ་སི་ལན་བོ་ཤི་རོབ་ཟེར་མཁན་དེ་གཉིས་འཛིན་བཟུང་བྱེད་རྒྱུའི་ཁྲིམས་དོན་གྱི་བཀའ་རྒྱ་གསལ་བསྒྲགས་གནང་ཡོད་པ་རེད། དེ་སྔ་ར་ཤི་ཡའི་དྲག་པོའི་གསང་བའི་ལས་ཁང་གི་འགོ་འཛིན་ཟུར་པ་སར་ཀེ་སི་ཀྲི་པལ་གྱིས་དབྱིན་ཇིའི་གསང་བའི་ལས་ཁུངས་M16་ལ་མགོ་བཏགས་ཞུས་ཏེ། དབྱིན་ཡུལ་དུ་ཁོང་རང་གི་བུ་མོ་ཡུ་ལི་དང་མཉམ་དུ་གནས་སྡོད་བྱེད་བཞིན་པའི་སྐབས་དེར། འདི་ལོའི་ཕྱི་ཟླ་3་པའི་ནང་ལ་ཁོང་གཉིས་གྲོང་ཁྱེར་སེ་ལིས་སྦུར་གྱི་ནང་ལ་དྲན་མེད་དུ་བརྒྱལ་བའི་གནས་སྟངས་འོག་ལ་རྙེད་སོན་བྱུང་བའི་རྗེས་སུ། དབྱིན་ཇི་གཞུང་གིས་དྲི་ཞིབ་གནང་སྟེ་ཤེས་རྟོགས་བྱུང་གསལ་ལ། ཁོང་གཉིས་ལ་དེ་སྔ་1970་དོན་གྲངས་དང་80་གྱ་གྲངས་ཀྱི་ནང་ལ་ཨུ་རུ་སུས་དམག་འཐབ་ཀྱི་ནང་ལ་བེད་སྤྱོད་བྱས་པའི་རྫས་སྦྱོར་མཚོན་ཆ་ནོ་བི་ཆོག་ཟེར་མཁན་དེ་བེད་སྤྱོད་བཏང་སྟེ་ཁོང་གཉིས་ལྐོག་གསོད་གཏོང་ཐབས་བྱས་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། ལྷོ་ཀོ་རི་ཡའི་སྐུ་ཚབ་ཚོགས་པ་ཞིག་དེ་རིང་རེས་གཟའ་ལྷག་པའི་ཉིན་མོ་བྱང་ཀོ་རི་ཡའི་ནང་ལ་འབྱོར་ནས། རིང་མིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་བར་ལ་ཆེད་དུ་མཇལ་འཛོམས་ཤིག་གནང་འཆར་ཡོད་པ་འདིའི་ཆེད་དུ་གྲ་སྒྲིག་གི་གྲོས་མོལ་གནང་གི་ཡོད་པ་རེད། ད་རེས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་ཀྱི་བར་ལ་ཆེད་དུ་མཇལ་འཛོམས་འདི་ནི་ལོ་འདིའི་ནང་ལ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། ཉེ་ལམ་ཕྱི་ཟླ་4་པའི་ནང་ལ་སིང་ག་པོར་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་བར་ལ་ལོ་རྒྱུས་རང་བཞིན་ལྡན་པའི་ཆེད་དུ་མཇལ་འཛོམས་དེ་གནང་བའི་ཐོག་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འབར་མདེལ་གྱི་ལས་གཞི་དེ་དག་ཕྱིར་བསྡུ་བྱེད་རྒྱུར་གྲོས་མཐུན་བྱུང་བ་དེ་ལག་ལེན་བསྟར་ཕྱོགས་དང་། དུས་ཡུན་གྱི་འགོར་འགྱངས་ཆེན་པོ་བྱུང་བའི་ཐོག་ལ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་ལ་འགལ་ཟླའི་དཀའ་རྙོག་ཆེན་པོ་འཕྲད་བཞིན་པའི་སྐབས་འདིར། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་དབར་ཆེད་དུ་མཇལ་འཛོམས་དེ་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།